ད་ལྟ་ཀོ་རོ་སར་མོལ་གི་དེ་བརྙན་ཐུང་མ་བླུགས་ཡིན། ཀོ་རོ་སར་མོལ་ལ་འགྲོ་ངེས་འགྲོ་ཡོད་ན་ད་ལྟ་ཀལ་ཀི་རི་དེ་ངའི་ནང་རེད། ད་གལ་སྲིད་སོ་སོ་ལ་མོ་ཊ་མེད། ཀོ་རོ་སར་མོལ་ལ་འགྲོ་ངེས་འགྲོ་སྟངས་མ་ཤེས་འགྲོ་བྱེད་ཀྱི་ཡོད་ན་ད་ཕལ་ཆེར་འགྲོ་སྟངས་མ་ཤེས་མཁན་དེ་འདྲ་ཡོད་ཀྱི་མ་རེད། གལ་སྲིད་ད་གསར་པ་ལེན་ངེས་འགྲོ་ད་ཨའུཊ་ལེཊ་འགྲོ་དེ་འདྲ་ལ་འགྲོ་དགོས་ཡོད་ན་ད་ར། དཔེ་ལས་སླ་པོ་འདུག་གལ་སྲིད་ནོར་ཐི་ཨིསཊ་ལ་བསྡད་ཀྱི་ཡོད་ན་ཌའི་རེཀ་རན་ཌལ་སི་ཊེ་ཤན་རྩ་ར། ནོར་ཐི་ཨིསཊ་ད་མལ་བོ་རོ་ཧྥ་རེང་ལིན་ག་པར་བསྡད་ཀྱི་ཡོད་ན་ར་རན་ཌལ་སི་ཊེ་ཤན་ལ་ཚུར་ཤོག་རན་ཌལ་སི་ཊེ་ཤན་ལ་མར་བབས། ཨ་ནི་རན་ཌལ་སི་ཊེ་ཤན་གྱི་ད་ལྟ་སན་རིཇ་གི་མོལ་གྱི་སའིཌ་ལ་ཡོད་ར། འོ་འདི་ཕྱོགས་ལ་འོར་ད་ཕྱོགས་ཕར་འགྲོ་མར་ད་ཡང་མོལ་འགྲམ་ད་སི་ཊེ་ཤན་གྱི་ཕྱོགས་ཡོད་ར། ད་ལྟ་སན་རིཇ་གི་མོལ་སའིཌ་ལ་ཡ་མར་བབས་བྱས་ཨ་ནི། ད་ག་རང་ལ་ནི་བས་900་སླེབས་འདུག་ད་ལྟ་ཨེ་ཌི་རི་ནས་ཡ། ཁོང་ཚོས་བས་བཏང་གི་འདུག་ད་ལྟ་ཨའུཊ་ལེཊ་འདི་ཨེ་ཌི་རི་ནང་ལོགས་ལ་ཁོངས་གཏོགས་ནང་ལོགས་ལ་ཡོད་དུས་ཙམ་པ་ལ་ནི་ཁོང་ཚོས་ཕ་ནས་བས་བཏང་གི་འདུག་བས་དེ་ཕེར་དེ་ཌོ་ལར་5་ཞེས་ཡ། ཝན་ཝེ་གཅིག་པོ་ལ་5། ད་ཡར་མར་འགྲོ་ན་སྒོར་མོ་10་ཡ། ཨ་ནི་གལ་སྲིད་ཁྱོད་རང་ཚོ་ད་ཀེཤ་འགྲོ་མཁན་མེད་ན་ཡང་ཕ་གིར་ཡང་ཨེ་ཌི་རི་ཁོ་རང་ང་ཅིག་ད་ལྟ་དེ་ཊྲན་སིཊ་ག་ཅིག་ད་ལྟ་ང་ཚོ་ཨོན་ལའིན་ཀལ་ཀི་རི་ནང་ལོགས་ལ་ཨོན་ལའིན་གཏོང་ཡ་འོ་དེ་འདྲ་གཏོང་ཡ་འདུག་ར། ད་གང་ལྟར་མ་ལྟར་ད་ལྟ་བས་ཀྱི་ཕེར་འདི་སྒོར་མོ་5་རེད་ཤག་ར། གལ་སྲིད་ཝེསྟ་བྷྲུག་བསྡད་ཡོད་ན་ཝེསྟ་བྷྲུག་ག་ཅིག་ད་ལྟ་ཊྲེན་ཅིག་ཡོད་མེད་རེད། ད་ལྟ་དེ་སེ་ཊལ་ཊའུན་འགྲོ་མཁན་ཊྲེན་འདི་ཤར་ལྕགས་ཁྱེར་འགྲོ་རན་ཌལ་ལ་འཁྱེར་རེད། ཨ་ནི་རན་ཌལ་ལ་མར་བབས། སོ་སོ་སྤུ་གུ་ཡོད་ནས་པས་སོ་སོ་སྟྲོ་ལར་མཉམ་དུ་འགྲོ་ཡ་ད་དཔེ་དུམ་བདེ་བོ་འདུག་ཡ། ཨ་ནི་རན་ཌལ་ལ་སླེབས་ཚར་ཡོད་ད་ཨ་ནི་བས་དེ་འཇུ་ཡ་རེད་ཤག 900་900་དེ་ཨེ་ཝི་རི་50་མི་ནིཊ་སི་ལ་ཡ་ཐེངས་མ་གཅིག་གཅིག་སླེབས་ཀྱི་འདུག་ར། ད་སོ་སོ་འོ་འདི་ད་ལྟ་ང་ཚོ་གི་ཨེབ་ཡོད། ང་ཚོ་གི་ཊྲན་སིཊ་གི་ཨེབ། ད་ང་ཚོ་བས་དུས་ཚོད་ག་ཚོད་ལུས་སྐར་མ་ག་ཚོད་འདི་ལ་ལྟ་བྱས་ར་གཞི་ཆགས་བྱས་ཨ་ནི་འགྲོ་ན་ར་དཔེ་དུམ་བདེ་བོ་རེད་ཤག་ར། ཁ་སང་ང་ཚོ་ཆུ་ཚོད་12་ཡོལ་ནས་སྐར་མ་10་རེ་15་རེ་གཅིག་ག་ཅིག་900་བས་དེ་འཇུ་ཡ་ཕྱིན་པ། ཨ་ནི་ཏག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 ་དུས་ཚོད་ཏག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 ་ཞེ་དྲག་ཞེ་དྲག་སྒུག་མ་དགོས་ཤག་ཏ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 ག་འགྲོ་ཐུབ་འདུག་ཡ། ཨ་ནི་ཕ་ནས་ཚུར་སླེབས་དུས་ཙམ་ད་ག་རང་900་འདི་གིས་རན་ཌལ་སི་ཊེ་ཤན་སྐྱེལ་གི་རེད། རན་ཌལ་སི་ཊེ་ཤན་ནས་སོ་སོ་ཕྱོགས་ག་པར་འགྲོ་དགོས་ན་འདི་གི་ཅིག་ཊྲེན་ཞུས་ནས་སླེབས་ཡ་རེད་ཡ། ད་ག་རང་རེད། ད་ངས་བརྙན་ཐུང་སི་ཊར་ཊིང་ནས་ཀོ་རོ་སི་ཨའི་རོན་མོལ། ཀོ་རོ་སི་ཨའི་རོན་མོལ་ལ་སོ་རི། ཀོ་རོ་སི་ཨའི་རོན་མིལ་སི་རེད་ཡང་ད་ཡ། ད་མོལ་འགྲོ་ཡོད་ར། འོང་ཕྱིན་ཀོ་རོ་སི་ཨའི་རོན་མོལ་ད་ཞུ་སོ། ཨ་རི་ལ་འགྲོ་འགྲོ་བསམ། 60% off every day ལ་རོ། ཡིན་ནའི་འདི་ཡིན་གཅིག་མིན་གཅིག་ཀློག་འོར་དང་ང་ཚོ་up to ལས་དེ། ཨོ་དེ། ཆ་པོ་སིང་ཚོ་ཞུ་དུ་ཁྱོད་འདི་ཝེ་ཇིས་དུ་གྱོན་གོ་དང་ཆེ་ཆ་བཏང་དུ་དེ་དེ་ཆེ་ཆ། ཞེད་སྣང་གོང་ཆེ་ལ་གོང་ཆེ་སོང་། ཆེ་ཆ་བཏང་ནས་སྒོར་མོ་780་འགྲོ་རེད། སིང་ཚོ་དུ་དེ་ར་ཡང་། ཁོང་ཚོ་གྱོན་དང་འདི་འགྲོ། འདི་སེག་ཤན་འདི་པར་ཆེ་ཆ་རེད། ང་ཚོ་ཤོ་པིང་ག་དུས་སླེབས་ན་ཡང་དེ་འདྲའི་རེཌ་ཊེག་ཏུ་འདི་འདྲའི་མ་གཏོགས་བཏང་མ་རེད་ཡ། དེ་དུས་ད་ཡོད་ཤི་ན་ཚོ་ཤི་དུས་ན་དེ་མང་འདྲ་ཤི་དུས། འདི་འདྲ་འདུག་ར། ས་མར་གྱི་དུག་ལོག་པོ་ར་ཡིན་ལ་ས་ཝིན་ཊར་སླེབས་འགྲོ་ར། ད་ས་མར་གྱི་དུག་ལོག་པོ་ར་ཆེ་ཆ་བཏང་དོ། ངས་ད་རིང་ངེད་ཀྱི་ཨའུཊ་ཕིཊ་རང་འཇགས། གོས་ཐུང་ནག་པོ་བདུན་ཅུ་དཀར་པོ། ད་འདི་ཟ་བ་རེད་ལོ། ཇུ་ཏོ། མ་ཅིང་ཇུ་ཏོ། Cheers, cheers, cheers. ཞོགས་ཀས་ངས་ཁྱོད་ཀྱི་གྱོན་རོགས་བྱེད་ཅེས་ར་ཡག་པོ་བལྟས་ར་གར་འདི་རྫོགས་ཚར་གྱི་འགྲོ་འདུག་ང་ནི་གསར་གསར་རྐྱང་ཡིན་བསམ་ཟེར་ར། ངས་གྱོན་དེ་འདུག་ཨོ་ཡག་པོ་ཞིག་བལྟས་འདིར་ཁྱོད་ཀྱི་ང་རང་རྒྱ་ཡིག་སྒྲིག་ཤེས་ཤིག་ནང་ལོགས། ད་ཨུ་རྒྱན་ལ་ཌེ་རེ་སི་ཉོ་རེ་ལེ། ཨུ་རྒྱན་གྱི་ཕེ་ཝ་རིཊ་ཤོབ་ཆགས་ཚར་ད་དེ། ཅིག་རག་ཟེར། དེ་ཚོ་པུ་ར་ཀི་ལི་རེན་སི་འོང་ད། ཀི་ལི་རེན་སི་སེལ། དེ་ཚོ་པུ་ར་ཀི་ལི་རེན་སི་སེལ། གོང་ཁེ་བོ་རྐྱང་རྐྱང་རེད། གང་ཟག་སྐོར་རྒན་པ་དང་སྟོབས་ན་འདི་སེལ་དང་སྐད་ཆ་བཤད་ནས་ཡག་པོ་འདི་ར་མ་སི་ད་ང་ཡིན་ན་ཡང་འདི་ཉོས་ཡིན་ད་རིང་ཇ་ཀེ་ཊི། འདི་ཁིའུ་ཊི་འདུག་ལེ། མཚམས་མཚམས་ལས་ཀ་འགྲོ་དུས་ཙམ་ལ་ཏིས། གོང་ཆེན་པོ་དང་ནོར་ཐི་ཕེ་སི་དེ་ཚོ། 229་ར། ད་ང་ལ་ཌི་སི་ཀའུན་ཊི་ཡོད་རེད། 70%་ཌི་སི་ཀའུན་ཊི། འདི་ལ་བཏང་གི་ཡོད་བཏང་གི་མེད་ཧང་མ་སི་ཡ། འདི་ལ་བཏང་ན་ཡག་པོ་ཡོད་ས་རེད་ལ་ཡིན། གཅིག་ནོར་ཕེ་སི་འདི་ཉོས་ཡིན། འདི་འདི་རེད། རྐང་པ་ད་ལོ་ཆུང་འདུག་གོ། འདི་སྙིང་རྗེ་མོ་དང་། འོ་འདི་སྙིང་རྗེ་མོ་དང་། ཁྱེད་ཅག་རག་ན་སྒོར་མོ་100་ལ་རག་འོ་རེད་ལ་ར། གཞན་པ་སྒོར་མོ་ཚོ་ལ་ར་199། 190 200་ཟེར་བ་འདི་འདུག་དང་ཁྱེད་ཀྱི། ཁྱེད་ཅག་རག་ན་སྒོར་མོ་100། སི་པོ་ཊི་ཅིག་ཉི་མ་དེ་ཡིན་པ་ནོར་ཕེ་སི་ཅིག་ཉོས་ཡིན་ར། ནོར་ཕེ་སི་དེ་ཉོ་བ་ད་ར་གྱོན་རེད་ལན་དེ། ངོམ་ས་བསྟན་འགྲོ་ར། ཝའོ། ཨེ་འདི་རོ་ད་དེ་ཀོ་ལོ་མ་བཞག་ལེ། མ་བཞག་ན་བེ་གི་དེ་ཡ་ཀྱག་འོ་རེད་ཆེ། ད་ང་ཚོ་ཀལ་ཝིན་ཀ་ལའིན་ལ་སླེབས་ཡིན་པ། ཀལ་ཝིན་ཀ་ལའིན་ལ་བྱེད་ས་ཡག་པོ་འདུག་འདི་ཚང་མ་70%་ཨོཕ། ཨ་ནི་འདི་སའིཌ་དེ་ཡག་པོ་འདུག 70%་སྒང་ལ་ཡང་འདོད་ཨེ་ཌི་ཤི་ནལ་20%་བྱེད་ས་འདུག་དེ་ཚོ་པུ་ར་བྱེད་ས་རེད། དེ་ཚོ་པུ་ར་ཨོལ་མོ་སི་80%་སྒྲོ་བྱེད་ས་རེད། 80 90་སྒྲོ། དེ་སྙིང་རྗེ་མོ། ཨ་ཙི་ཡ་ལེ་ཡོད་ལེན་ད། ཨ་ཙི་ཡ་པུ་ར་རེཌ་ཊེག་རེད་འདུག་དེ། ཅ་ལག་སྙིང་རྗེ་མོ་ཡིན་པས། གོས་ཐུང་དེང་སང་ཨེ་འདྲ་འགྲོ་འདུག་སྙིང་རྗེ་མོ་དང་། བཊ་དེ་ཚོ་བཅག་མི་འདུག་སོ་གོང་མ་བཅག་ན་ང་ཚོ་ཉོ་མེད་ཡ། འདི་པུ་ར་བཅག་ཤག་ཁོ་ཚོ་ག་རེ་ཡག་པོ་ལབ་བ། དཀར་པོ་ཚང་མ་མཉམ་དུ་བཞག་ནག་པོ་ཚང་མ་མཉམ་དུ་བཞག་ཨོ་རེན་ཇི། ཁ་ལ་ཨོ་རེན་ཇི་པིཆ་ཀ་ལར་འདུག་སྙིང་རྗེ་མོ་ཚང་མ། འདི་ལྟ་སྟེ། པུ་རུན་ལྟ་ན་རྫིག་མདོག་པོ་མི་འདུག་སི་ཊན་ཌར་ཚ་མདོག་ཡ། འདི་ལ་སི་ཊན་ཌར་ཚ་མདོག་མཐོང་། འདི་འདིར་ཞིག་གོ་ལ། ཨོ། དེ་ལས་སྙིང་རྗེ་མོ་འདུག་ལ་དཀར་པོ། ཨོ་དེ་སྙིང་རྗེ་མོ་འདུག་རེད་བསམ། དེ་ཁྱོད་ད་སི་ཊའིལ་བྱེད། I don't think it's my size. 2X. ཁྱོད་ས་ཆ་ཨོ་རེན་ཇི་སྟོན་རྒྱུ་དེ་2X་འདུག་ཁོ་ན། ཨོ་རེན་ཇི་སྟོན་རྒྱུ་དེ་དཀར་པོ་དེ་ཚོ་ཨོ་ཡ་ནི་ད་ང་ཡ་བསམ་པར་འདུག་འདི་ག་རེད་ན་རྒྱབ་དེ་ག་འདི་ག་ཡི་ལག་ད་སི་ཊའིལ། འདི་སྙིང་རྗེ་མོ་ས་འདི་ར། སའིཛ་ཆུང་ས་འདི། Either it's too small or too big. What do you think about this one? འདི་སྙིང་རྗེ་མོ་འདུག་ང་ད་གྱོན་མེད་ཅང་མ། འདི་སྙིང་རྗེ་མོ་འདུག་པ། ག་འདྲ་མཐོང་འདུག་ཨ་ནི་ཁྱོད་ཚོ་དེ་འདྲ་གྱོན་ཡ་བུ་མོ་འདྲ་ཟ་ཟ་བྱེད་མཁན་དེ་འདྲ་གྱོན་ཡ། ཨ་རེ་སོ་རོ་ཀོ་རོ་ཡ་མ། ཁྱོད་ག་རེ་ཊ་རའི་བྱེད་དགོས། ཁྱོད་དོ་ལོ་ག་རེ་གྱོན་གི། ཁྱོད་དོ་ལོ་གྱོན་དང་ང་ཁྱོད་ཟ་འདི་ད་དེ་བི་ཛི་ཨི་ཊིང་རེད་ད། ཁྱོད་བི་ཛི་ཨི་ཊིང་། གང་ཟ་གི་ཡོད་སྟོན་དང་མ་མ་ལག་པ་སྟོན། ཨ་མ་ཀྲོ་སང་། ད་ཤོ་པིང་བྱེད་ཁུ་ཁུ་ཁྲོད་ན་དེ་མིན་ཝའིལ། དེ་ནང་ལོགས་འགྲོ་ཆོག་ར་འཛུལ་མིན་པ། མོ་དེ་ལ་ཤ་ར། གྲོགས་མོ་ཨ་མ་དེ་དེ་ང་གཉིས་ཕ་ཤོ་པིང་འགྲོ་ཡིན་པ། ཨོ་རྒྱན། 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 སྨྱོ་ཤ་ལེན་ད་སི་ཊོར་ཀློ་སིང་ཡིན་ཟེར་ད། ད་ཁྱོད་ཚོ་དེ་ཚོ་པར་ཆེ་ཆ་རེད་ད། ཤོ་མ་འདུག་དཀོན་མཆོག་གསུམ། ཞུ་ད་མེད་འདུག་ད། ཧང་འདྲེ། ད་ངའི་ག་ཅི་སའིཛ་འདི་ག་ལ་ན་ནམ་བར་6་ད་མ་རེད། 5་རེད་ར། ད་ཕ་གི་ལ་ར་ན་ར་རེད། གཞན་པ་ཡོད་མ་རེད་ད། ཨུ་ལ་ལ་ད་ག་ཚོད་ཁྱི་ཁྱི་རེད། ད་ཁྱོད་ཚོ་ལས་མེད་ཤོ་པིང་བྱེད་ག་དཀོན་མཆོག་གསུམ། ད་དེ་ཚོ་པུ་ར་ད་ཁྱི་རྐུ་མ་རྒྱག་ཡིན་གི་ད་དེ་ཚོ་ད། ཅབ་པལ། གར་དེ་རིང་ལྷུན་མཚོ་མོ་ལ་སར་པ་རའིཛ་དཔེ་མང་པོ་སྤྲད་འདུག་ལེ། མཚོ་མོ་ཝོལ་ལ་ད་མཚོ་མོ་ཝོལ་དེ་འདུག་ད་དེ་ཁྱོད་ག་ཞིག་ཀྲོག་སི། ཨའི། ད་དེར་ཚེ་བར་ངའི་ག་ཅི་སའིཛ་དེ་རེད་ར། ད་འདི་ག་འདྲ་ལ་ན་ར། པར་པལ་ལ་ 20། བྷ་ལུ་ལ་30། གྷི་རིན་ལ་40། ཨོ་རེན་ཇི་ལ་50། ཨ་ནི་རེཌ་དེ་རེཌ་མཱག་དེ་ཡ་རག་ན་ཡག་ཤོས་རེད་ཡ། ག་འདྲས་ལབ་དགོས་ལབ་ན་ད་ཕོར་ཨེག་ཛམ་པལ་འདི་འགྲོ་ཡིན་ན། ད་དེ་ལ་ཊེག་སྦྱར་དོ། ཊེག་སྒང་ལ་རེཌ་དོ། རེཌ་དེ་དུས་ཙམ་པ་ལ་ཁོ་ལ་བརྒྱ་ཆ་60་ཨོཕ་ཡོད་རེད་ལེ། ཨེ་འདྲས་འགྲོ་ད་ཡ་ད། བྷི་རེ་ཀིན་སི་ཊོག་ལ་དེ་རེད་ར་ཡ། སི་ཊའིལ་འཇོག་ཐུབ་དོ་ཨ། ནས་ཀམ་ནི་པའི་གོང་དཔེ་ཁེ་བོ་རེད་ཤི་ད། བོག་སི་ཁོ་བོག་སི་དེ་རེད་ཤི་ར། སྒོར་མོ་100་འགྲོ་རེད་ཤི་ད་དེ་ལ་ཡ། སྒོར་མོ་100་ག་ལ་ཡང་དེ་པར་པལ་ཨེ་ཌི་ཤི་ནལ་ཨོཕ་རེད་ད། པར་པལ་ལ་ན་སྒོར་མོ་100་ག་ལ་བརྒྱ་ཆ་20་ཨོཕ་རེད། That means ཁེ་བོ་ར་ད། བྷི་རེ་ཀིན་སི་ཊོག་ལ་པུ་ར་སྒོར་མོ་100་སྒང་ལ་ད་རེད་དོ། འདི་ནང་ཡོད་འགྲོ་སོང་ལེ། འདི་ནང་འགྲོ་ན་བས་ལས་སླ་བོ་མི་འདུག་ལེ། འདི་ག་ནས་བཏོན་སོང་། འདི་ལ་སྒོར་མོ་205་འགྲོ་ཞིག་བྲིས་འདུག་བསམ། བོག་སི་གཅིག་ག་ལ། བོག་སི་མི་འདུག་བོག་སི་ལ། ཀྲོག་སི་ད་ཤི་རྒྱོ་འདི་ད་ཁ་ཆུར་ད་བཀྲ་ཤིས་བདེ་ལེགས་རེད། ངས་གྱོན་ནས་གྱོན་ན་ད་ཁ་ཚོ་ཡོད་ག་འདི། བྷི་རེ་ཀིན་སི་ཊོག་འགྲོ་མཐོང་མི་འདུག་ཨ་ནི་བེད་ཁོ་ལོག་བར་དུ་སེལ། གང་གཅིག་པོ་པོ་ཞིག་འདུག་འདུག་ཞེས་གང་ལ་གཅིག་འདུག་ད་ལབ་ད་དེ་ཚོ་པུ་ར་ཉོན་ཁྱི་རེད་ད་རིང་ལྟ་ལོ་ང་ཚོ། ཀྱེ་དེ་ཚོ་སྙིང་རྗེ་མོ་ཡོད་སུ་རེད་དེ་དེ་དེ། ཧིལ་ལོ་ཤི། Uber is ready. Uber is ready, so we are not ready yet. རྒྱ་རོ་ཡ་དེ་མོ་ཊ་ཅིག་གང་ད་པུ་ར་བརྩིགས་ས་བཟོ་ཡིན་པ། ཀོན་ཝར་སི་དང་ང་ཨུ་རྒྱན་ཉོ་ན་ད་ཆེ་རེད་རེད་ཁོ་རང་། ཨིན་ཏེ་ཡག་པོ་ཅག་གོང་ཡ། སྒོར་མོ་50་དང་སྒོར་མོ་50་བརྒྱ་ཆ་30་ཨའོ། ད་རྫིག་པོ་རེད། སི་ཊོ་ལར་ཡོད་ཨང་། སི་ཊོ་ལར་ཡོད། དེ་སྙིང་རྗེ་མོ། How cute. 60 bucks and 30% off. 30%་མ་རེད་པས། Blue, blue is 30, yeah. ད་30་ལབ་ན་ག་ཚོད་ཆགས་ཀྱི་ཡོད་ད། ཨེ་གང་ལྟ་ད་དེ་ཧོང་ད། 60, okay, 60, 41. 41. 41 is still expensive མ་རེད་པོ་ལ་ག་དུས་གཡོག་དགོས་རེད་དེ། མ་རེད་ད་འདི་ཡག་པོ་འདུག་དེ་འདི་ཌིལ་ཡག་པོ་འདུག་ཀོན་ཝར་སི་དེ་ངའི་ནང་འགྲོ་མཐོང་སོང་། འདི་ཌིལ་ཡག་པོ། Oh, that's cute too, yeah. འདི་ཌིལ་ཡག་པོ། ཁྱོད་ཤོང་ས་མ་རེད། ང་ཤོང་མ་རེད་དེ། ང་ལ་ཡོད་རེད་གཅིག་པོ་གཅིག་སེན་ཌལ་གཅིག་ནང་ལ། ཁ་གོན་གོན་ཅེར་ཐོང་མ་སོང་། སྙིང་རྗེ་མོ་འདུག་ར། འདི་ཀ་ལར་དེ་དང་བུ་བ་ཅིག་ཀ་ལར་སྙིང་རྗེ་མོ་འདུག་ཨི་གོན་ནི་ནི་ནི་ཁི་ཡོ་མི་འདི། ང་མོ་ལ་སའི་ཛི་8་འགྲོ་7་དང་8་འགྲོ་ཡིན་ན་ངས་ཉོ་ས་རེད། ཁ་ཅིག་ནེག་སི་ཡར་གྱོན་ཡ་ད། 7 8. ཡང་7་8་འགྲོ་མི་འདུག་ད་བུ་དང་པུ་ར་པག་13་འགྲོ་རུ། 13་འགྲོ་ད་ག་དུས་སྒུག་དགོས་རེད་ད། དེ་ཤུ་རིང་ང་ཡང་སི་ཊའིལ་བརླག་རུ་ར། ཁྱོད་དེ་འདི་ང་ཤོང་ས་རེད་ད། དེ་དྲི་མ་ཁ་ཁྱོད་དེ་བཙོང་ཡ་འདུག་ཡག་པོ་ནི་བཙོང་ཡ་འདུག་དེ། ཌིལ་ཡག་པོ་འདུག་ར། ཁོ་ཚོ་བུ་ཡོད་མཁན་ཚོ་འདི་ལེར་ཤག་བུ་ཡོད་མཁན་ཚོ། ཀོར་ནར་དེ་ཀ་ལེག་ཤན། དེ་ཀོར་ནར་དེ་ཀ་ལེག་ཤན་ཁྱོད་ཚོ་གང་དུ་ཀྲོག་སི་བུ་འདུག་ཝ་ཀ་ལར། མི་གསང་སྔགས་འདུག་ཡག་པོ་འདུག་ར། དེ་ཚར་གང་གང་ཡོད་མ་རེད། One, two, three, དེ་མ་ཡག་པོ་ཡོད་སུ་ཏོ་ཆི་ད། འདི་འདི་སྙིང་རྗེ་མོ། Adidas like this, Adidas. སྦྱིན་བདག་ལ་ཀླན་ཀ་ལས་རང་ཁོ་རང་རྙོག་དྲ་ཤི། ག་རེ་ལས། དེ་དེ། ཏོ་ཉོ་ཤི་དམ་ཤི་ཤི། དེ་ཏོ། ཁྱོད་ཀ་ལར་དཀར་པོ་ཡོད་ཨ་ལས་འདི། ཀ་ལར་དཀར་པོ་ལ་འདི་དཀར་པོ་རང་འདི་རེད་དེ། གོང་ཁེ་བོ་དེ་མི་འདུག་ད་འགྲོ་ང་ཁྱོད་ལ་ཉོ་ཐུབ་ས་མ་གོང་ཁེ་བོ་མི་འདུག་དེ་དེ། མེ་ཅིང་ཁྱོད་རང་ཇེ་ཀེ་ཊི་ཀ་ལར། ཡང་ཁོ་ཅ་པལ་འདི་ཉོ་ག་ལེན་པ། ཅ་པལ་སྔོན་མ་ཁོ་ཅ་པལ་འདི་རྫོགས་ཤི། ཅ་པལ་འདི་བསྟན་ནས་རྡོ་ཅག་ཅིག་བསྟན་ནས། ཅ་པལ་ལོ་ལྔ། ཅ་པལ་འདི་ལོ་ལྔ་གྱོན་ཏེ་ལོ་ལྔ། ད་རྫོགས་ཤི། ད་འདི་གཡུག་ལེན་པ། འདི་འགྲོ་རག་མི་འདུག་ཅ་པལ་དེ་ཡོད་མ་ཟད་རྙིང་པ་དེ་ཡོད། དེ་ལ་ཡོད་ཤོ་པིང་མོལ་ལ་ཡོད་ནས་གོ་རེ་ཤག་ཅ་པལ་མ་རེད་མ་རེད། ཨག་ས་ལྟ་ལ་འཇོག་ཞུ་ལུག་ལས་ལྟུང་བ་ལ་ཕོར་ཨེག་ཛམ་པལ་ཁོར་བཅས་ཨག་ས་ལྟ་དང་། ཅ་པལ་རྙིང་པ་དེ་དག་བུ་ཆུང་སྤུག་ལ་མོལ་ག་ཅིག་ཌ་སི་བིན་ནང་གཡུག་ཤོག་ད་དགོང་དག་ནང་ལེན་སྟོན་འོ་ལོག་པ་རེད་ཡ། ད་དགོང་དག་ནང་ལེན་སྟོན་འོ་ཚང་མ་ཤོ་པིང་ཧོལ། ཨན་བོག་སིང་བྱེད་འོ་ཟེར་ནས་བོ་ནི་ནི་དེ་རྒྱག་ས། ཨན་བོག་སིང་བྱེད་འོ་ཨན་བོག་སིང་། ཨན་ ས་གཉིས་ཚོགས་རྒྱག་ས་ནང་ལ་ད་ཁོ་པར་བསྒྱུར་ཏེ། ཤོ་པིང་བྱེད་དང་མ་བྱེད་བྱེད་ཡ་ཡོང་དུས་ཉི་མ་ཤར་ཏེ་ལས་ཤི་ད་ད་མ་བྱེད་དུས་ད་ང་ཤར་ཏེ་ཤི་ད་ད་ང་ང་ད་ཡོད་ན། ཤོ་པིང་མོལ་དེ་དང་མ་དེ་དེ་ཞོགས་ཀས་ཡ་ཡོང་དུས་ཙམ་པ་ལ་ཉི་མ་ཁྲ་ཏིང་ཤར་ག་ཡ་འཛུལ་ཡིན་ད། ད་མ་དོན་དུས་ཙམ་པ་ད་ད་ག་ཤར་ཏེ། ནག་ཐིང་མ་ ནག་ཐིང་མ་དོན་རེད་ད། Oh my god། ད་ཤོ་པིང་ལས་དེ་འདྲ་རེད་ལ་ཡིན་ད། ཁྱོ་ག་ཚོ་སྐྱེ་དམན་མཉམ་དུ་སྒྲུང་མི་ལས་དེ་དངོས་གནས་རེད་ད་དཀོན་མཆོག་གསུམ། ད་ལན་ག་ལས་སོ་དགེ་ལེགས་རབ་རྒྱས་ལགས་ཀྱིས་ང་ཚོ་ལན་ག་ལས་སོང་ལེ། Full day shift བྱེད་ལེ། Full day shift བྱེད་ཡིན་ད་ང་ཚོ་ནི། ར་ཡ་མེད་ལ་ཕར་སྤྲད་ལེ་དཀོན་མཆོག་གསུམ། མི་ནི་མམ་ཌོ་ལར་15་དེ་ཚོ་ཕར་སྤྲད་ཀི་ཀྲིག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 ་ལེ་ཡིན་ལ། ཤོ་པིང་ཧོལ་དེ་སང་ཉིན་བཟོས་རེད་ད་ཡིན་ན། To be continue tomorrow. ཨ་མ་མ། Okay, okay, washroom ལས་འགྲོ་དེ་ཏིས་ཝེ་ཧོལ་ཤོར་ཅི། Bye ལ་ཨོ་ཀེ། Bye. Stay tuned. Bye.